ཉིན་མོ་ཆང་ཁང་ཚོགས་འདི་ནས་གླག་ལྟར་སྐར་འཚོལ་ཞེས་པ་སྟེ། གླག་རྙེད་གྱུར་ནས་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད་ཅེས་བྱ་བ་གསུངས་ཏེ། དེས་ན་ཉོན་མོངས་པ་ཆགས་པ་དང་སྡང་བ་ཕྲག་དོག་དང་འགྲན་སེམས་ང་རྒྱལ་ལ་སོགས་པ་འདི་རྣམས་ནི་ཆང་ཁང་པའམ་ཇག་པ་དང་རྐུན་མ་དང་འདྲ་འདྲ་ཡིན་པས། དེའི་ཚོགས་འདི་དག་རྣམས་ཀྱིས་ནི་གླགས་དང་སྐབས་འཚོལ་བ་ཞེས་པ་ཡིན་པ་སྟེ། དཔེར་ན་ཆང་ཁང་པའི་ནོར་ཅན་གྱི་གང་ཟག་གི་མཛོད་ནོར་དེ་ལེན་པའི་བསམ་པས། དེ་ནི་དེ་གར་སོང་གར་བསྡད་ཀྱི་གནས་ཚུལ་དེ་ལ་མྱུལ་མ་ཞིག་བརྟག་དཔྱད་བྱེད་པའི་སྒོ་ནས་རང་ཉིད་ག་དུས་ཁོ་ཡི་མཛོད་ཞིང་དུ་ཞུགས་ས་རྙེད་དེ་སྐབས་འཚོལ་བ་ཞེས་པ་དཔེར་ན་ཇི་ལྟ་བ་དེ་བཞིན་དུ་ཞེས་པ་སྟེ། དེ་ནས་ཉོན་མོངས་པ་ཆགས་སོགས་དེ་དག་གིས་གླགས་ཀྱིས་རྙེད་པར་གྱུར་ནས་རང་གི་སེམས་རྒྱུད་ལ་ཅིག་ཞུགས་ནས་ཡིན་ན། དེ་དུས་དགེ་བའི་ནོར་རྫས་དེ་དག་ཀྱང་འཕྲོག་ཅིང་ཞེས། དེ་ནས་ཁོང་ཁྲོ་ལྟ་བུ་ཅིག་བྱས་ནས་ཡིན་ན། དེ་ནས་དུས་ཚོད་ཡུན་རིང་པོ་ལ་བསགས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་ཟད་ཅིང་མེད་པ་ཉིད་དུ་འགྱུར་བ་ཡིན་པར་གསུངས་པས། དེ་ལྟ་བུའི་དགེ་བའི་ནོར་ཐམས་ཅད་ཀྱང་འཕྲོག་ཅིང་། བདེ་འགྲོ་མཐོ་རིས་ལྷ་དང་མིའི་ལུས་རྟེན་ཐོབ་པར་བྱེད་པའི་སྲོག་ལྟ་བུ་དེ་ཉིད་ཀྱང་འཇོམས་པར་བྱེད་པའི་ཉེན་ཁ་དེ་འདྲ་ཡོད་པ་རེད་གསུངས། དེའི་ཕྱིར་ན་ཤེས་བཞིན་དེ་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་བརྟགས་ཤིང་དཔྱད་པར་བྱ་བ་དེ་རྒྱུན་ལྡན་དུ་བསྟེན་དགོས་པ་ཡིན་པ། དེ་བསྟེན་མ་ནུས་ན་ཉེས་དམིགས་དེ་འདྲ་དང་བཅས་པ་ཡིན་པ་གསུངས་པ་རེད། ད་དེའི་རྗེས་སུ་གཉིས་པ་དྲན་པ་བསྟེན་ཐབས་དངོས་བསྟན་པ་ཞེས་པ་ལ། དེ་བས་དྲན་པ་ཡི་སྒོ་ནས། གུད་དུ་ནམ་ཡང་མི་གཏོང་ངོ་། སོང་ནའང་ངན་འགྲོའི་གནོད་པ་དག། དྲན་པར་བྱས་ཏེ་ཉེ་བར་བཞག། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན། བླང་དོར་གྱི་གནས་མི་བརྗེད་པའི་དྲན་པ་སྒོ་སྲུང་ལྟ་བུ་དེ་ཉིད་རང་གི་ཡིད་དང་སེམས་ཁང་ཁྱིམ་ལྟ་བུ་དེའི་སྒོ་ནས་གུད་དུ་སྟེ་ཟུར་དུ་ནམ་ཡང་གཏོང་མི་རུང་ཞེས་མི་གཏོང་ངོ་། གལ་སྲིད་སྐབས་འགའ་རེ་ལ་དྲན་པ་དེ་གུད་དུ་སྟེ་ཟུར་དུ་སོང་ནས་བརྗེད་འདྲ་སོང་ན། ཡང་ཚུར་དྲན་སོས་པ་དང་མཉམ་དུ། དྲན་པ་མེད་པའི་ཉེས་པས་ཆགས་སོགས་ཉོན་མོངས་རང་རྒྱུད་ལ་སྐྱེས་ནས་མི་དགེ་བའི་ལས་ལམ་ལ་འཇུག་ནས་དེའི་གི་འབྲས་བུ་སྐྱེ་བ་ཕྱི་མ་ལ་ངན་སོང་གི་འགྲོ་བ་དམྱལ་བ་སོགས་སུ་སྐྱེས་ནས་སྡུག་བསྔལ་དྲག་པོའི་གནོད་པ་འབྱུང་བ་དེ་དག་ཚུལ་བཞིན་དུ་དྲན་པར་བྱས་ཏེ། ཡང་དྲན་པ་དེ་རང་གི་སེམས་ཀྱི་སྒོ་དྲུང་ལྟ་བུ་ལ་ཉེ་བར་བཞག་དགོས་པ་ཡིན་པ་རེད་གསུངས། བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། འཇིགས་པས་སྐལ་ལྡན་གུས་བྱེད་ལ། དྲན་པ་བདེ་བླག་ཉིད་དུ་སྐྱེ། ཅེས་བྱ་བ་གསུངས་ཏེ། ད་དྲན་པ་སྐྱེ་བ་ཡི་རྒྱུའམ་བསྟེན་ཐབས་ནི། རང་གི་བླ་མ་དགེ་བའི་བཤེས་གཉེན་དང་། དེ་ནས་ཡུན་རིང་དུ་འགྲོགས། དེ་ལ་བརྟེན། དེ་འདྲའི་བྱས་པས་དྲན་པ་བདེ་བླག་ཏུ་སྐྱེ་བར་འགྱུར་བ་ཡིན་པས། དེས་ན་མཉམ་དུ་འགྲོགས་པ་ལ་བརྟེན་ནས་སྐྱེ་བ་དང་ནི། དེ་བཞིན་དུ་དགེ་ཚུལ་དང་དགེ་སློང་གི་སྐབས་ཀྱི་མཁན་པོའི་གདམས་ངག་རྗེས་སུ་བསྟན་པ་ཇི་ལྟ་བ་བཞིན་དུ་རང་གི་ཚུལ་བཞིན་དུ་བསླབ་པ་བྱེད་པ། དེ་མདོར་ན་ རང་ཉིད་བསླབ་པའི་སྡོམ་པ་དང་འགལ་ན། དེ་ནས་བླ་མའམ་མཁན་སློབ་ཀྱིས་བཀའ་བཀྱོན་པའམ་ཐུགས་ཁྲེལ་བ་སོགས་ཀྱི་ཉེས་དམིགས་ལ་འཇིགས་པའམ་སྐྲག་པའམ། དེ་ནས་སྐལ་བ་དང་ལྡན་པའི་གང་ཟག་མདོར་ན་རང་གི་རྒྱུད་ཀྱི་བསླབ་པའི་སྡོམ་པ་ལ་ཚུལ་བཞིན་དུ་གུས་པ་བྱེད་པ། དེ་འདྲའི་ལ་ནི་བླང་དོར་གྱི་གནས་མི་བརྗེད་པའི་དྲན་པ་དེ་བདེ་བླག་ཉིད་དུ་སྐྱེ་བ་ཡིན་ཞེས། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔར་ན། རྟག་པར་བདག་ནི་གནས་སོ་ཞེས། ཅེས་བྱ་བ་ནི། ཡང་མཁན་སློབ་དང་དགེ་བའི་བཤེས་གཉེན་སོགས་དང་ཐག་རིང་དུ་གྱུར་ཏེ། རང་གཅིག་པུ་ལྟ་བུར་རི་ཁྲོད་སོགས་སུ་གནས་པར་གྱུར་པའི་སྐབས་དེ་འདྲ་ཡིན་ན། དེ་དུས་ཡང་གཞན་དེ་ནས་རང་གི་བླ་མ་དང་ཆོས་གྲོགས་སོགས་སུ་ཞིག་མ་མཐོང་ནས་ཡིན་ན་ཡང་། རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ནི་དུས་ཀུན་ཏུ་ཤེས་བྱ་ཐམས་ཅད་ལ་ཆགས་པ་དང་ཐོགས་པ་མེད་པའི་ཚུལ་གྱི་སྒོ་ནས་གཟིགས་པ་དང་ལྡན་པར་གྱུར་པ་ཡིན་པས། དེ་དག་ནི་མིག་ལྡན་གྱི་སྐྱེས་བུ་དང་ཆོས་མཚུངས་པ། རང་ཉིད་ནི་ཤེས་རབ་ཀྱི་མིག་མེད་པའི་ལོང་བ་དང་ཆོས་མཚུངས་པའི། ལོང་བ་གི་མདུན་དུ་མིག་ལྡན་གྱིས་ལོང་བའི་གནས་སྐབས་ཐམས་ཅད་མཐོང་བ་ཇི་ལྟ་བ་དེ་བཞིན་དུ། དེ་དག་གིས་གཟིགས་པ་ཡིན་པས། དེས་ན་དེ་ཐམས་ཅད་སྤྱན་སྔ་ན་དུས་རྟག་པར་འབྱུང་ལྡན་དུ་བདག་ནི་གནས་ཡོད་པས། དེས་ན་ཆགས་སོགས་ཀྱིས་ཀུན་ནས་བསླངས་པའི་མི་དགེ་བའི་ལས་ལམ་ལ་འཇུག་ན། སངས་རྒྱས་བྱང་ཆུབ་སེམས་དཔའ་ཐུགས་ཁྲེལ་ནི་རེད་བསམ་ནས། ཡང་ཉེས་སྤྱོད་སྤོང་བ་ལ་བརྩོན་པར་བྱ། དེ་ལྟར་བསམས་ནས་ངོ་ཚ་དང་། གུས་དང་འཇིགས་ལྡན་དེ་བཞིན་ནུས། དེས་ནི་སངས་རྒྱས་རྗེས་དྲན་པའོ། དེ་ལ་ཡང་དང་ཡང་དུ་འབྱུང་ཞེས་བྱ་བ་གསུངས་ཏེ། དེ་ལྟར་དུ་བསམས་ནས་དེ་ནས་རང་ངོས་ལ་བལྟས་ནས་ངོ་ཚ་ཤེས་པ་དང་། རང་གི་རྒྱུད་ཀྱི་བསླབ་པ་ལ་གུས་པ་དང་བཅས་པ་དང་། གཞན་ངོས་སངས་རྒྱས་བྱང་ཆུབ་སེམས་དཔའ་དང་དེ་བཞིན་དུ་རང་གི་མཁན་སློབ་དགེ་བའི་བཤེས་གཉེན་སོགས་ཐུགས་ཁྲེལ་བ་གི་འཇིགས་པ་དང་ལྡན་པའི་རྣམ་པ་དེ་བཞིན་དུ་ནུས་ཤིང་སྟེ་གནས་པར་གྱིས་ཤིག་ཞེས་དེ་འདྲའི་བྱས་ནས་ཡིན་ན། དེ་འདྲའི་གང་ཟག་དེས་ནི་དེ་ནས་སངས་རྒྱས་རྗེས་སུ་དྲན་པ་ཞེས་པ་སྟེ། སངས་རྒྱས་རྗེས་དྲན། ཆོས་རྗེས་དྲན། དགེ་འདུན་རྗེས་དྲན། དེ་ནས་ཚུལ་ཁྲིམས་རྗེས་སུ་དྲན་པ། གཏོང་བ་རྗེས་སུ་དྲན་པ། ལྷ་རྗེས་སུ་དྲན་པ་ཞེས་བྱ་བ། རྗེས་སུ་དྲན་པ་རྣམ་པ་དྲུག་གི་ནང་ནས། སངས་རྒྱས་རྗེས་སུ་དྲན་པ་ཞེས་བྱ་བ། སངས་རྒྱས་ཞེས་པའི་མཚན་ཙམ་ཡུལ་དུ་ཤར་ན་ཡང་བསོད་ནམས་ཀྱི་ཕུང་པོ་ཚད་མེད་པ་དང་ལྡན་པར་གྱུར་པས། དེས་ན་སངས་རྒྱས་རྗེས་སུ་དྲན་པའང་གང་ཟག་ངོ་ཚ་ཁྲེལ་ཡོད་དང་ལྡན་པ་བསླབ་པ་ལ་གུས་པར་གྱུར་པ་དེ་ལ་སྐབས་དང་སྐབས་སུ་ཡང་དང་ཡང་དུ་སེམས་རྒྱུད་ལ་འབྱུང་བར་འགྱུར་ཞེས། གང་ཚེ་དྲན་པ་ཡི་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་དབང་འགྱུར་ཞིང་། བསྲུང་བ་དག་ཀྱང་ཕྱིར་འོང་འགྱུར། ཅེས་བྱ་བ་གསུངས་ཏེ། དུས་གང་གི་ཚེ་ན། བླང་དོར་གྱི་གནས་དེ་མི་བརྗེད་པའི་དྲན་པ། སྒོ་སྲུང་ལྟ་བུ་དེ་ཉིད་རང་གི་ཡིད་དང་སེམས་ཁང་ཁྱིམ་ལྟ་བུ་དེའི་སྒོ་ནས། བསྲུང་བའི་དོན་དུ་གནས་པར་གྱུར་པ་དུས་དེའི་ཚེ་ན། དེ་ནས་ལུས་ངག་ཡིད་ཀྱི་སྒོ་གསུམ་གྱི་སྤྱོད་པ་དག་ལ་ཤེས་བཞིན་དུ། དེ་ལུས་ཀྱིས་འདི་ལྟར་བྱའོ། ངག་གིས་འདི་ལྟར་སྨྲའོ། སེམས་ཀྱིས་འདི་ལྟར་བསམ་པར་བྱའོ་སྙམ་དུ། ཤེས་བཞིན་དུ་འཇུག་པ་དེ་ཉིད་ཡང་། རང་གི་ངང་གིས་ཚུལ་གྱི་སྒོ་ནས་འོང་བར་འགྱུར་ཞིང་། ལན་འགའ་རེ་བརྗེད་སོང་བ་ལྟ་བུ། དྲན་པ་ཉམས་སོང་བ་ལྟ་བུ་དེ་འདྲའི་ཡོད་ན་དེ་དག་ཀྱང་ག་ལེ་ག་ལེ་ཤེས་བཞིན་དང་ལྡན། དེ་ནས་དྲན་པ་དང་ལྡན་ནས་ཡིན་ན་ཕྱིར་རང་འོང་ནས་དྲན་སོས་པར་འགྱུར་བ་སོགས་དེ་འདྲའི་གི་ཕན་ཡོན་དང་བཅས་པའོ། འགྱུར་བ་ཡིན་ཞེས་པའི་སྒོ་ནས་བསྟན་པ་ཡིན་ནོ། ཞེས་གསུངས་སོ། གསུམ་པ། དྲན་ཤེས་དང་ལྡན་པའི་སྒོ་ནས་སེམས་བྱུང་གི་སྤྱོད་པ་ལ་བསླབ་པའི་ཚུལ་ལ་གསུམ་སྟེ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་བསླབ་པ་དང་། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་ལ་བསླབ་པ་དང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་བསླབ་པའོ། དང་པོ་ལ་གཉིས་ཏེ། སྒོ་གསུམ་གྱི་སྤྱོད་པ་ཐམས་ཅད་དག་པར་བྱ་བ་དང་། ལྷག་པར་མི་ཉམས་པ་བསྲུང་བའོ། དེ་ལས་དང་པོ་ནི། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་ཕྱིན་ཆད་ཤེས་བྱས་ནས། དེ་སྲིད་བདག་གིས་ཤིང་བཞིན་དུ། ཟུངས་ཐུག་པར་ནི་གནས་པར་བྱ། ཞེས་བྱ་བ་གསུངས་ཏེ། རེ་ཞིག་དེ་དང་པོར་རང་གི་སེམས་ལ་རྣམ་པར་རྟོག་པ་གང་དང་གང་ཞིག་བརྟགས་པ་ན། མི་དགེ་བའི་རྣམ་རྟོག་སྐྱེས་པ་གྱུར་པའི་ཚེ་ན་འདི་འདྲ་བའི་སེམས། འདི་ནི་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཆར་ལ་གནོད་པ་བྱེད་པའི་རྐྱེན་དང་བཅས་པ་ཡི་སེམས་ཡིན་པར་ཤེས་པར་བྱས་ནས། དུས་དེའི་ཚེ་ན་བདག་གིས་ལུས་ལས་སུ་མི་བྱ། ངག་སྨྲ་བར་མི་བྱ། སེམས་རྟོག་ངན་གྱི་རྗེས་སུ་འབྲང་དུ་མི་བཅུག་པར། ཤིང་སྡོང་ཆེན་པོ་རླུང་གིས་མི་གཡོ་བར་ལྟར། ཇི་ལྟ་བ་དེ་བཞིན་དུ་བརྟན་པོར་དེ་ཟུངས་ཐུབ་པར་ནི་གནས་པར་བྱ་ལ། དོན་མེད་གཡེང་བར་ལྟ་བ་ནི་ནམ་ཡང་བདག་གིས་མི་བྱ་སྟེ། ངེས་པར་སེམས་པས་རྟག་ཏུ་ནི། མིག་ནི་ཕབ་སྟེ་བལྟ་བར་བྱ། ཞེས་བྱ་བ་གསུངས་ཏེ། ཡང་མིག་གིས་ཆོས་མཐུན་གྱི་བྱ་བ་ལྟ་བུའི་དོན་མེད་པར་ལ། ཆགས་སོགས་ཀྱི་ཉོན་མོངས་པའི་གཡེང་བར་འགྱུར་བའི་ལྟ་བ་ནི། དུས་ནམ་དུ་ཡང་བདག་གིས་མི་བྱ་སྟེ། དེ་ཡང་བླང་དོར་གྱི་གནས་ལ་ངེས་པར་སེམས་བཞིན་པས། དུས་རྟག་ཏུ་ནི་མིག་ནི་གཉའ་ཤིང་གོང་ཙམ་དུ་སྟེ་མདང་དགོང་ཙམ་དུ་ཕབ་སྟེ། མདུན་ཕྱོགས་སུ་བལྟ་བར་བྱ་ཞེས། ཡང་ལྟ་བ་ངལ་གསོའི་ཆེད་དུ་ནི། རེས་འགའ་ཕྱོགས་སུ་བལྟ་བར་བྱ། འགའ་ཞིག་མིག་ལམ་སྣང་གྱུར་ན། བལྟས་ནས་འོང་བ་ལེགས་ཞེས་བརྗོད། ཅེས་བྱ་བ་གསུངས་ཏེ། ཡང་ཅུང་ཟད་ངལ་ཞིང་དུབ་པ་གྱུར་པ་ན། ལྟ་བ་དེ་ངལ་གསོ་བར་བྱ་བའི་ཆེད་དུ་ནི། རེས་འགར་ཕྱོགས་དང་ཕྱོགས་མཚམས་རྣམས་སུ་ཅུང་ཟད་བལྟ་བར་བྱ་ལ། ཡང་ལམ་དུ་འགྲོ་བ་ལྟ་བུའི་སྐབས་ན་གང་ཟག་འགའ་ཞིག་དང་འཕྲད་དེ་མིག་གི་ལམ་དུ་སྣང་བར་གྱུར་པ་ན། དེ་ལ་ཡང་འཛུམ་པའི་བཞིན་གྱིས་བལྟས་ནས། ཁྱོད་འོང་བ་ལེགས་སོ་ཞེས་པ་ལྟ་བུའམ། འོ་བརྒྱལ་མ་སོང་ངམ་ཞེས་པ་ལྟ་བུའམ། ལམ་བདེ་མོ་བྱུང་ངམ་ཞེས་པ་ལྟ་བུའི་སྙན་པའི་ཚིག་གིས་ཡང་བརྗོད་པར་བྱ་ཞེས། ལམ་སོགས་འཇིགས་པར་ལྟ་བའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ངལ་གསོའི་ཁ་ནས་ཕྱིར་བལྟས་ནས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ་ཞེས་པ་ནི། ཡང་འཇིགས་པ་དང་བཅས་པའི་ལམ་ལ་འགྲོ་བ་སོགས་ཀྱི་སྐབས་ལ། དེ་ཡང་དགྲ་རྐུན་དང་གཅན་གཟན་ལ་སོགས་པ་དང་གཡང་ས་ལ་སོགས་པ་ལྟ་བུ་འཇིགས་པ་ཡོད་མེད་བརྟག་པར་བྱ་བའི་ཕྱིར་དུ། ཡང་དང་ཡང་དུ་ཤར་ལ་སོགས་པའི་ཕྱོགས་བཞི་ལ་ཡང་བལྟ་བར་བྱ་ལ། ཡང་ལམ་དུ་འགྲོ་སྟེ་ལ་ལ་སོགས་པ་འཛེགས་པའི་གནས་སྐབས་ན་ངལ་གསོ་དགོས་ན་དེ་དུས་ཁ་ནས་ཡར་ཡོང་ས་ལྟ་བུའི་ཕྱིར་ཕྱོགས་ལ་བལྟས་ནས་ རང་ཡོང་སའི་རྒྱབ་ཕྱོགས་སུ་ཡང་གནོད་འཚེ་བྱེད་མཁན་ལ་སོགས་པ་ཡོད་མེད་ཡང་བལྟ་བར་བྱ་ཞེས། མདུན་དང་རྒྱབ་ཏུ་བརྟག་བྱས་ནས། འགྲོ་བའང་ཡོང་ན་འོང་བྱ་སྟེ། དེ་ལྟར་གནས་སྐབས་ཐམས་ཅད་དུ། དགོས་པར་ཤེས་ནས་ཤེས་པར་བྱ། ཅེས་བྱ་བ་གསུངས་ཏེ། རང་གང་དུ་འགྲོ་བའི་མདུན་ཕྱོགས་དང་། གང་ནས་འོང་བའི་རྒྱབ་ཕྱོགས་སུ་འཇིགས་པ་སོགས་ཡོད་མེད་ཡང་ནས་ཡང་དུ་བརྟག་པར་བྱས་ནས། འཇིགས་པ་དང་གནོད་འཚེ་བྱེད་མཁན་མེད་ན་འགྲོ་བའམ། ཡང་ན་འཇིགས་པ་དང་བཅས་པ་དོགས་ན་སླར་འོང་བར་བྱ་སྟེ། དེ་ལྟར་ཟ་བ་དང་ཉལ་བ་དང་འགྲོ་བ་དང་སྡོད་པ་ལ་སོགས་པའི་གནས་སྐབས་ཐམས་ཅད་དུ་རང་དང་གཞན་གྱི་དོན་རྣམས་དགོས་པ་གང་དང་གང་ཡིན་པར་དེ་ཉིད་ཤེས་པར་བྱས་ནས་བྱ་བ་དེ་ཚུལ་བཞིན་དུ་ཤེས་པར་བྱ་ཞེས། ལུས་ཀྱིས་འདི་ལྟར་གནས་བྱ་ཞེས། བྱ་བ་བཟློག་ནས་དེ་ནས་ནི། སྐབས་སུ་ལུས་འདི་ཇི་ལྟར་བུ། གནས་པར་ཡིན་ཞེས་བལྟ་བར་བྱ། ཅེས་བྱ་བ་གསུངས་ཏེ། ཡང་སེམས་མཉམ་པར་བཞག་པ་ལྟ་བུའི་ཚེ་ན། དེ་ཡང་ལུས་ཀྱི་སྐྱིལ་མོ་ཀྲུང་བཅས་ཏེ་དྲང་པོར་སོང་བ་ལྟ་བུ་སོགས་འདི་དང་འདི་ལྟ་བུར་སྒོ་ནས་གནས་པར་བྱ་ཞེས། བྱ་བ་བཟློག་ནས་ཞེས་པ་སྟེ། དང་པོ་འགོ་བརྩམས་པའི་གནས་སྐབས་ནས། དེ་ལྟར་སེམས་ཀྱིས་ཚུལ་བཞིན་དུ་དཔྱད་དེ་བཞག་ནས། དེ་ནས་ནི་སྐབས་དང་སྐབས་སུ་བདག་གི་ལུས་འདི་ཉིད་ཇི་ལྟ་བུར་གནས་པ་ཡིན་ཞེས་བྱ་བ་དྲན་ཤེས་བཞིན་གྱིས་ཡང་ནས་ཡང་དུ་བལྟ་བར་བྱ་ཞེས་པའི་དོན། སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བརྟག་པར་མི་འཆོར་བ། དེ་ལྟར་འབད་པར་ཀུན་གྱིས་བརྟག། ཅེས་བྱ་བ་གསུངས་ཏེ། དེ་ཡང་ཆགས་སོགས་ཉོན་མོངས་པའི་དབང་དུ་སོང་བའི་སེམས་དེ་ནི། སེམས་ཀྱི་གླང་ཆེན་དེ་རྒུན་ཆང་གིས་མྱོས་པ་ལྟ་བུའི་རང་བཞིན་ཡིན་པས། དེ་ནི་དམ་པའི་ཆོས་ལ་སེམས་པ་དེ་དལ་འབྱོར་རྙེད་པར་དཀའ་བའམ། འཆི་བ་མི་རྟག་པའམ། ལས་རྒྱུ་འབྲས་སམ། འཁོར་བའི་ཉེས་དམིགས་སྒོམ་པར་བྱེད་པ་ལྟ་བུའམ། ཡང་ན་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སོགས་ལ་སེམས་པའི་ཀ་བ་ཀ་ཆེན་ལྟ་བུ་དེ་ཉིད་ལ། ཐོག་མར་དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཇི་ལྟར་བརྟག་པར་ལྟར་དུ་གཞན་དུ་མི་འཆོར་བ་དེ་ལྟར་ནན་ཏན་གྱིས་འབད་པ་ཀུན་གྱི་སྒོ་ནས་བརྟག་པར་ཡང་ནས་ཡང་དུ་དཔྱད་པར་བྱ་ཞེས། ཅི་ནས་ཏིང་འཛིན་བརྩོན་པར་ནི། སྐད་ཅིག་གཅིག་ཀྱང་མི་འཆོར་བ། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག། ཅེས་བྱ་བ་གསུངས་ཏེ། དེ་ཡང་ཅི་ནས་ཀྱང་དམ་པའི་ཆོས་ཀྱི་ཚིག་དོན་ལ་སེམས་པ་དང་སྤྱོད་པ་ལྟ་བུ་དེ་ལས་སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་ལ་བརྩོན་པ་དེ་ཉིད་ནི། དུས་སྐད་ཅིག་མ་གཅིག་ཀྱང་གཞན་དུ་མི་འཆོར་བར་གནས་པར་བྱ་ཞིང་། གལ་ཏེ་སྐབས་འགར་ཅུང་ཟད་སེམས་གཞན་དུ་འཆོར་བའམ་གཡེང་བར་གྱུར་ན། བདག་གི་ཡིད་དང་སེམས་འདི་ཉིད་ནི་ད་ལྟར་གར་ལ་སྤྱོད་པ་ཡིན་གྱི། དེ་ལྟར་དུ་རང་གི་ཡིད་ལ་རང་གིས་སོ་སོར་ཡང་ནས་ཡང་དུ་བརྟག་ཅིང་དགེ་བའི་དམིགས་པ་ལ་སླར་མཉམ་པར་བཞག་གོ། འཇིགས་དང་དགའ་སྟོན་ཟུང་འབྲེལ་བ། གལ་ཏེ་མི་ནུས་ཅི་བདེར་བྱ། འདི་ལྟར་སྦྱིན་པའི་དུས་དག་ཏུ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། ཅེས་བྱ་བ་གསུངས་ཏེ། དེ་ཡང་སྐབས་འགར་སྦྲ་ཁུང་ལྟ་བུའམ་གཅན་གཟན་ལ་སོགས་པའམ་མེ་ཤུགས་ལ་སོགས་པའི་འཇིགས་པ་དང་བཅས་པ་གི་སྐབས་ལྟ་བུ་དང་ནི། ཡང་དཀོན་མཆོག་ལ་མཆོད་པ་འབུལ་བ་ལྟ་བུ། ངན་སློང་ལ་སྦྱིན་པ་གཏོང་བ་ལྟ་བུ། དེ་འདྲའི་གི་དགའ་བའི་ལྟད་མོ་སོགས་དང་རྗེས་སུ་འབྲེལ་བར་འགྱུར་བ་དེ་འདྲའི་གི་སྐབས་ན། གལ་ཏེ་དབང་པོ་རྣམས་ཤིན་ཏུ་བསྡམས་པ་སོགས་ཀྱི་སྤྱོད་ལམ་གྱི་སྒོ་ནས་གནས་མི་ནུས་པ་ལྟ་བུ། ཅུང་ཟད་ལུས་དང་ངག་གྲིབ་འཚུབ་ལྟ་བུའི་གནས་སྐབས་ན་ཡང་ཅི་བདེར་སྒོ་ནས་གནས་པར་བྱ་བ་གནང་བ་ཡིན་ཏེ། དེ་ཡང་འདི་ལྟར། སྦྱིན་པ་ཡི་དུས་དག་ཏུ་ཞེས་ཡར་དཀོན་མཆོག་གསུམ་ལ་མཆོད་པའི་དགའ་སྟོན་གྱི་དུས་ལྟ་བུའམ། མར་ངན་སློང་ལ་སྦྱིན་པ་གཏོང་བའི་དུས་ལྟ་བུ་དེ་འདྲའི་གི་གནས་སྐབས་བྲེལ་བ་ཅུང་ཟད་ཡོད་པའི་དུས་ལྟ་བུ་དག་ཏུ་ནི། དེ་ཡང་ཚུལ་ཁྲིམས་ཀྱི་བསླབ་པ་ཕྲ་མོ་ཕྲན་ཚེགས་ཀྱི་རང་བཞིན་དེ་རྣམས་ཐམས་ཅད་བསྲུང་མ་ནུས་ན་ཡང་བཏང་སྙོམས་སུ་གཞག་པར་བྱ་བ་སྟེ། བློ་གྲོས་མི་ཟད་པའི་མདོ་སྡེ་ལས་གསུངས་སོ་ཞེས་པའི་དོན། གང་ཞིག་གསུམ་དེར་བྱ་བརྩམ་པར། དེ་ལས་གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། ཅེས་བྱ་བ་གསུངས་ཏེ། གང་ཞིག་ཞེས། དཔེར་ན། སྤྱོད་འཇུག་གི་གཞུང་འདི་ལྟ་བུ་ལ་དང་པོ་དགེ་བའི་བཤེས་གཉེན་གྱི་དྲུང་ནས་ཉན་ནས་རང་གི་བསམ་གཞིག་གིས་བསླབ་པ་བྱ་སྙམ་པ་ལྟ་བུ་དེ་འདྲས་ཀྱིས་བསམས་ཏེ། སྤྱོད་འཇུག་ལ་ཐོས་བསམ་བྱ་བའི་བྱ་བ་དེ་འགོ་རྩོམ་པར་གྱུར་པ་ན། དེའི་བྱ་བ་དེ་མ་གྲུབ་ཀྱི་བར་དུ་དེ་ལས་གཞན་དུ་ཡང་སྒྲུབ་པ་ཉམས་ལེན་བྱེད་རྒྱུ་ལྟ་བུའམ། གཞུང་གཞན་ལ་ཐོས་བསམ་བྱ་བ་ལྟ་བུ་དེ་འདྲས་ནི་མི་བསམ་སྟེ། ཐོག་མར་སྤྱོད་འཇུག་ལྟ་བུ་དེ་ལ་བློ་རྩེ་གཅིག་ཏུ་གཏད་པ་ཡི་བསམ་པ་ཡི་སྒོ་ནས། དེ་ཉིད་ལ་ཉན་པ་དང་སེམས་པ་གི་སྒོ་ནས་ཚུལ་བཞིན་དུ་བསླབ་པ་བྱ་བ་དེ་རེ་ཞིག་སྒྲུབ་པ་བྱས་ནས། དེ་ནས་དེའི་རྗེས་སུ་གཞུང་གཞན་ལ་ཐོས་བསམ་བྱ་བའམ། སྒྲུབ་པ་ཉམས་ལེན་ལ་འཇུག་པ་སོགས་རིམ་པ་བཞིན་དུ་བྱས་ན་རུང་བ་ཡིན་ཞེས། དེ་ལྟར་ན་ནི་ཀུན་ལས་བྱས། གཞན་དུ་གཉིས་ཀར་མི་འགྱུར་རོ། ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་ལྟར་ན་ནི་འཕེལ་མི་འགྱུར་ཞེས་པ་སྟེ། དེ་ལྟར་ན་ནི་ཞེས་པ་སྟེ། དང་པོ་སྤྱོད་འཇུག་གི་གཞུང་དབུ་ག་ཡོངས་སུ་རྫོགས་པ་ལ་ཐོས་བསམ་མཐར་ཕྱིན་པ་ཞིག་བྱས་ནས། དེ་ནས་དབུ་མ་འཇུག་པ་ལྟ་བུ་སོགས་ནས་རིམ་པ་བཞིན་དུ་གཞུང་གཞན་ལ་ཐོས་བསམ་དང་། ཐོས་བསམ་ཡག་ཙམ་བྱུང་བའི་རྗེས་སུ་སྒྲུབ་པ་ཉམས་ལེན་ལ་འཇུག་པ་ཞེས་པ་ལྟ་བུ་རིམ་པ་བཞིན་དུ་འཇུག་ནས་ཡིན་ན་ནི། སྔ་ཕྱི་ཀུན་ལེགས་པར་ཉིད་དུ་བྱས་པ་འགྱུར་ལ། དེ་འདྲ་མ་ཡིན་པ་གཞན་དུ་དེ་སྔ་མ་མཐར་མ་ཕྱིན་པའི་འཕྲོ་བཞག་ནས་གཞན་དང་གཞན་ལ་འཇུག་ལས་ཡིན་ན་སྔ་ཕྱི་གཉིས་ཀ་འགྲུབ་པ་ཉིད་དུ་མི་འགྱུར་ཞེས། སྔ་མ་མ་ཚར་ཕྱིས་བསྒྲུབས་ན། གཉིས་ཀ་མི་འགྲུབ་ངལ་བའི་རྒྱུ་ཞེས་པ་དང་། རྐང་པ་ཡ་གཅིག་མ་བཏེག་ན། གཉིས་ཀ་བཏེག་ན་འགྱུར་བའི་རྒྱུ་ཞེས་པ་ལྟ་བུ་འགྱུར་བའི་ཉེན་ཁ་ཡོད་པ་རེད། དེ་ནས་སྔ་ཕྱིར་མེད་བཞིན་དུ་སྔ་མ་གྲུབ་པའི་རྗེས་སུ་ཕྱི་མ་ལ་འཇུག་པ་སོགས་དེ་འདྲའི་བྱས་ནས་ཡིན་ན། དེ་འདྲའི་བྱ་བ་གང་དང་གང་ཡིན་ན་ཡིན་ནའང་ཤེས་བཞིན་མ་ཡིན་པའི་སྒོ་ནས་འཇུག་པའི་ཉེ་བའི་ཉོན་མོངས་པ་ཞེས་བྱ་བ་དེ་ཉིད་འོ་དེ་ལྟར་ན་ནི་འཕེལ་བར་མི་འགྱུར་རོ་ཞེས་གསུངས། ད་དེའི་རྗེས་སུ་གཉིས་པ། བསླབ་པ་མི་ཉམས་པ་བསྲུང་བར་ བསྟན་པ་ནི་ཡང་འདི་ལྟར། བྲེ་མོས་གཏམས་ནས་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་པར་གྱུར་པ་ན། དེ་ལ་ཆགས་པར་སྤང་བར་བྱ་ཞེས་བྱ་བ་གསུངས་ཏེ། དེ་ཡང་བྲེ་མོས་གཏམས་ཞེས་བྱ་བ་ནི། འབྲེལ་མེད་ཀྱི་གཏམ་དེ། ལར་གྱི་བྱིས་པ་ཆུང་ངུ་ལྟ་བུའམ་ནད་པ་ལྟ་བུའམ། རྒན་པོ་ལ་སོགས་པ་འགའ་རེ་སེམས་བསྲུང་བར་བྱ་བའི་ཆེད་དུ། འབྲེལ་མེད་ཀྱི་གཏམ་གྱི་རྩ་ཚིག་དེ་འདྲའི་རྣམ་པ་སྣ་ཚོགས་པ་ལ་སྨྲ་སྟེ་འཇུག་པ་ལྟ་བུའམ། དེ་བཞིན་དུ་སྒྲ་སྙན་དང་བྲོ་དང་གླུ་དང་གར་ལ་སོགས་པའི་མིག་འཕྲུལ་གྱི་ངོ་མཚར་བའི་ལྟད་མོ་གི་རིགས་རྣམ་པ་མང་པོ་དེ་འདྲའི་ཀུན་ལ་ཡང་། གཞན་འཇིག་རྟེན་པའི་སེམས་བསྲུང་བར་བྱ་བའི་ཆེད་ལྟ་བུའི་འཇུག་དགོས་པ་དེ་འདྲའི་གི་གནས་སྐབས་གྱུར་པ་ན། དེ་ལ་ཡང་ཆགས་པ་དང་ཞེན་པ་མི་བྱ་བ། དེ་ནས་སྤོང་བར་བྱ་དགོས་པ་ཡིན་ཞེས། དེ་མདོར་ན་ཆོས་ཐམས་ཅད་མིག་འཕྲུལ་གྱི་ལྟད་མོ་དང་འདྲ་བར་གྱུར་པ་སོགས་ཀྱི་བློ་སྦྱོང་བར་བྱ། ཡང་དོན་མེད་ས་རྐོ་རྩ་གཅོད་དང་། ས་རིས་འབྲི་སོགས་བྱེད་གྱུར་ན། བདེ་གཤེགས་བསླབ་པ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་དོར། ཞེས་བྱ་བ་གསུངས་ཏེ། དེ་ཡང་ཆོས་དང་མཐུན་པ་ལྟ་བུའི་དེ། གཙུག་ལག་ཁང་དང་མཆོད་རྟེན་བཞེངས་པ་ལ་སོགས་པ། དེ་འདྲའི་གི་དོན་ནང་དགོས་པ་མེད་པར་གྱུར་པ་ཡི་སྒོ་ནས། ས་བརྐོ་བ་དང་རྡོ་སློག་པ་ལྟ་བུ་དང་ནི། དེ་ཡང་རྩྭ་ཡི་ཆུན་པོ་འཁྱག་ས་ལ་གདིང་རྒྱུ་ལ་སོགས་པ་དེ་འདྲའི་གི་ཆེད་ལྟ་བུ་མ་ཡིན་པའི་སྒོ་ནས་རང་དགར་རྩྭ་དང་ཤིང་ལ་སོགས་པ་གཅོད་པ་བྱེད་པ་དང་། དེ་བཞིན་དུ་དགོས་མེད་ཀྱི་སྒོ་ནས་ས་ལ་རི་མོ་འབྲི་བ་ལ་སོགས་པ་སྟེ། འབྲུ་རིགས་སོགས་དང་ཤིང་ཏོག་ལ་སོགས་པ་སྐྱེ་དངོས་ཀྱི་ས་བོན་མེ་ལ་བསྲེགས་པ། མཚོན་གྱིས་བཅད་པ་ལ་སོགས་པ། དེ་འདྲའི་གི་ཉམས་པ་བྱེད་པ་ལྟ་བུ། བསམ་པ་དགོས་པ་གི་སྒོ་ནས་དེ་འདྲའི་གི་གནས་སྐབས་བྱེད་པ་གྱུར་ནི་ཡིན་ན། དེ་དུས་བདེ་བར་གཤེགས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་འདྲའི་བྱ་མི་རུང་ཞེས་པའི་སྒོ་ནས་བསླབ་པ་བཅས་ཡོད་པ་དེ་དྲན་པར་བྱས་ནས། སངས་རྒྱས་ཀྱིས་བཅས་པའི་བསླབ་བྱ་དང་འགལ་ནི་ཡིན་ན། ངས་སྐྱེ་བ་ཕྱི་མ་ལ་ངན་སོང་གི་གནས་སུ་སྐྱེ་བར་འགྱུར་བའི་འཇིགས་པའོ་སྐྲག་པ་དང་བཅས་པས་དེ་ཡི་མོད་ལ་ཐད་ཀར་ལ་དོར་ཏེ་དབྱུག་པར་བྱ་ཞེས་པའི་དོན། གང་ཚེ་སྤྱོད་པར་འདོད་གྱུར་ཏམ། སྨྲ་བར་འདོད་པར་གྱུར་ན་ཡང་། དང་པོ་རང་གི་སེམས་བརྟགས་ནས། བརྟན་པའི་རིག་པ་ལྡན་པར་བྱ་ཞེས་པ་གསུངས་ཏེ། ཡང་དུས་གང་གི་ཚེ་ན། རང་གི་ལུས་ཀྱི་ལག་པ་དང་རྐང་པ་ལ་སོགས་པ་ཅུང་ཟད་གཡོ་འགུལ་གྱི་སྒོ་ནས་སྤྱོད་པར་འདོད་པ་གྱུར་ཏམ། ཡང་ངག་གི་སྒོ་ནས་གཞན་ལ་གཏམ་སྨྲ་བ་ལྟ་བུར་དེ་འདྲའི་འདོད་པར་གྱུར་པའི་གནས་སྐབས་ན་ཡང་། དྲན་ཤེས་ཀྱིས་ཟིན་པ་བྱས་ཏེ་དང་པོར་ཀུན་སློང་གིས་རང་གི་སེམས་དེ་ཉིད་དགེ་བ་དང་མི་དགེ་བ་གང་ཡིན་པ་དེ་བརྟགས་ཤིང་དཔྱད་པ་བྱས་ནས། མི་དགེ་བའི་སེམས་ཀྱིས་ཀུན་ནས་བསླངས་པ་ཡིན་ན་དེ་ཉིད་སྤང་ཞིང་དགེ་བའི་སེམས་ཀྱིས་ཀུན་ནས་བསླངས་པ་ཡིན་ན་དེ་ཉིད་ལ་འཇུག་པར་བྱ་བ་སོགས། མདོར་ན་བརྟན་པ་དེ་བྱང་ཆུབ་སེམས་དཔའི་རིགས་ཤིང་འཐད་པ་དེ་ཆོས་དང་མཐུན་པའི་སྒོ་ནས་ལུས་ཀྱི་ལས་དང་ངག་གི་གཏམ་སྨྲ་བ་ལ་སོགས་པ་དེ་དག་ལ་ཚུལ་བཞིན་དུ་འཇུག་པར་བྱ་ཞེས་པའི་དོན། ཡང་། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བ་འདོད་པ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། ཤེས་བཞིན་དུ་ནི་གནས་པར་བྱ། ཞེས་བྱ་བ་གསུངས་ཏེ། ཡང་རང་གི་བསླབ་པ་མི་ཉམས་པ་ཚུལ་བཞིན་དུ་བསྲུང་བ་ལ། རང་རྒྱུད་ཀྱི་ཉེས་སྤྱོད་འབྱུང་བའི་སྒོ་ཉེར་བདུན་ཡོད་པ་ལ། འདི་རྣམས་ཐམས་ཅད་ཚུལ་བཞིན་དུ་སྡོམ་པའམ་སྤོང་བར་བྱ་དགོས་པ་སྟེ། དེ་ཡང་གང་ཞིག་ཡིན་ཟེར་ན། དང་པོ་དུས་གང་གི་ཚེ་ན་བདག་རང་གི་ཡིད་འོང་སེམས་དེ་ཉིད་གྲོགས་དང་ནོར་རྫས་ལ་སོགས་པ་ལ་ཆགས་ཤིང་ཞེན་པར་གྱུར་པ་དང་། ཡང་གཉིས་པ། རང་གི་སེམས་དེ་ཉིད་གནོད་བྱེད་དགྲ་ལ་སོགས་པ་ཡིད་དུ་མི་འོང་བ་གཞན་ལ་ཁོང་ཁྲོ་བ་འདོད་པར་གྱུར་པ། དུས་དེའི་ཚེ་ན་ཡང་ལུས་ཀྱི་ལས་སུ་མི་བྱ་ལ། ངག་གི་གཏམ་སྨྲ་བར་མི་བྱ། སེམས་ཤེས་བཞིན་དུ་ནི་བཟུང་ཐུབ་པར་གནས་པར་བྱ་ཞེས་པའི་དོན། དགོད་དང་ག་གར་བྱེད་པའམ། གལ་ཏེ་ང་རྒྱལ་རྒྱག་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོར་འབྱིན་བསླུ་སེམས་སམ། ཞེས་བྱ་བ་གསུངས་ཏེ། ཡང་གསུམ་པ་དགོད་དང་ཞེས་པ་སྟེ། སེམས་གཙོ་བོ་ཡུལ་གྱི་སྟེང་དུ་འཕྲོ་སྟེ་དགོད་པར་གྱུར་པའི་གནས་སྐབས་ལྟ་བུ་དང་། བཞི་པ་ག་གར་བྱེད་དེ་ཞེས་པ་ནི། ཡང་བཞད་གད་ཀྱི་རྩེད་མོ་ལ་སོགས་པ་དེ་འདྲའི་བྱེད་པར་འདོད་པའི་བསམ་པ་ཞེས་པ་ལྟ་བུའམ། ཡང་གལ་ཏེ་ལྔ་པ་ང་རྒྱལ་ཞེས་བྱ་བ་ནི། ངའོ་སྙམ་པའི་ང་རྒྱལ་དང་། ང་རྒྱལ་ཙམ་དང་ཅུང་ཟད་སྙམ་པའི་ང་རྒྱལ། ཆེ་བའམ་ལྷག་པའི་ང་རྒྱལ། ང་རྒྱལ་ལས་ཀྱང་ང་རྒྱལ། ལོག་པའི་ང་རྒྱལ་དང་ངན་པའི་ང་རྒྱལ་ཞེས་བྱ་བ་སྟེ་དབྱེ་ན་རྣམ་པ་བདུན་ཡོད་པ། དེ་འདྲའི་གི་བསམ་བློ་གི་རིགས་དང་། ཡང་དྲུག་པ་རྒྱགས་ལྡན་ཞེས་བྱ་བ་སྟེ། དེ་ཡང་རིགས་ཀྱི་སྒོ་ནས་རྒྱགས་པའམ། གཟུགས་ཀྱིས་རྒྱགས་པའམ། ལང་ཚོས་རྒྱགས་པའམ། ཐོས་པས་རྒྱགས་པའམ། ནོར་གྱིས་རྒྱགས་པའམ། དེ་རྒྱགས་པ་རྣམ་པ་ལྔ་ལྟ་བུའི་སྒོ་ནས་རྒྱགས་པ་དང་ལྡན་པ་གི་བསམ་བློ་ལྟ་བུའམ། ཡང་བདུན་པ། གཞན་གྱིས་ཤེས་ནས་དངོས་སུ་བརྗོད་པའམ་ཟུར་གྱིས་བརྗོད་པའི་སྒོ་ནས་མཚང་འབྲུ་བ་ཡི་བསམ་པ་ལྟ་བུ་ཞེས་པ་དང་ནི། བརྒྱད་པ། གལ་ཏེ་རྩོད་པ་འདུམ་ཟིན་པའམ་འཇགས་ཟིན་པ་ལྟ་བུ་ལ་ཡར་བསྔོགས་ཏེ་བསླངས་ནས་སྐྱོར་འབྱིན་པ་བྱེད་པའི་བསམ་པ་ལྟ་བུ་དེ་འདྲ་དང་ནི། ཡང་དགུ་པ། བསླུ་སེམས་སམ་ཞེས་བྱ་བ་སྟེ། གཞན་མགོ་སྐོར་བ་མགོ་གཡོགས་ཏེ་བསླུ་བ་བྱེད་པའི་སེམས་ལྟ་བུ་དེ་འདྲའི་བྱེད་པའི་གནས་སྐབས་སམ། ཡང་གང་ཚེ་བདག་བསྟོད་ལྷུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། གཤེ་བཅས་འགྱེད་དང་བཅས་གྱུར་པ། དེ་ཚེ་ཤེས་བཞིན་གནས་པར་བྱ། ཞེས་བྱ་བ་གསུངས་ཏེ། ཡང་10་པ། གང་གི་ཚེ་བདག་རང་ཉིད་དང་རང་གི་ཕྱོགས་ལ་ཡོན་ཏན་བརྗོད་པ་སོགས་ཀྱི་སྒོ་ནས་བསྟོད་པ་ལྷུར་ལེན་པའམ་དོན་དུ་གཉེར་བ་བྱེད་པའི་བསམ་པ་ལྟ་བུ་བྱེད་པའམ། 11་པ། ཡང་གཞན་དང་གཞན་གྱི་ཕྱོགས་ལ་སྐྱོན་གྱི་སྒོ་ནས་སྨོད་པའམ་དམའ་འབེབས་པ་བྱེད་པ་དེ་འདྲའི་འདོད་པའི་བསམ་པ་དང་ནི། ཡང་12་པ། ཚིག་རྩུབ་མོའམ་ཚིག་ངན་གྱི་སྒོ་ནས་གཞན་ལ་གཤེ་བསྐྱལ་ཏེ་གཤེ་གཤེ་གཏོང་བ་བྱེད་པ་དེ་འདྲ་འདོད་པའི་བསམ་པ་ལྟ་བུའམ། ཡང་13་པ། འགྱེད་དང་བཅས་གྱུར་ཞེས་པ་སྟེ། རང་དང་གཞན་ཕན་ཚུན་རྩོད་པ་བྱས་ཏེ་འགྱེད་དེ། དེ་ཡང་འཐབ་འཛིང་ལྟ་བུ་དེ་འདྲའི་བྱེད་པ་འདོད་པའི་བསམ་པ་དང་བཅས་པ་ལྟ་བུ་དང་བྱེད་པར་གྱུར་ན། དུས་དེའི་ཚེ་ན་ཡང་ལུས་ལས་སུ་མི་བྱ། ངག་སྨྲ་བར་མི་བྱ། སེམས་ཤེས་བཞིན་དུ་ནི་གནས་པར་བྱ་ཞེས་པའི་དོན། རྙེད་དང་བཀུར་སྟི་གྲགས་འདོད་པའམ། གཡོག་འཁོར་དོན་དུ་གཉེར་འདོད་པའམ། བདག་སེམས་རིམ་གྲོ་འདོད་གྱུར་ན། དེ་སྲིད་ཤིང་བཞིན་གནས་པར་བྱ། ཅེས་བྱ་བ་གསུངས་ཏེ། ཡང་14པ། ཟས་དང་གོས་ལ་སོགས་པའི་མདོར་ན་ཡོན་འབུལ་བ་སོགས་ཀྱི་རྙེད་པ་ཐོབ་པ་འདོད་པ་ལྟ་བུའི་བསམ་པ་དང་ནི། ཡང་15པ། གཞན་གྱི་གདེང་སྟོབས་པའམ། ཞྭ་ཕུད་པ། ཕྱག་འཚལ་བ་ལ་སོགས་པའི་བཀུར་སྟི་དོན་དུ་གཉེར་བའི་བསམ་པ་ལྟ་བུ་དང་ནི། 16པ། སྙན་པའི་གྲགས་པ་ཕྱོགས་ཀུན་ཏུ་ཁྱབ་པར་འདོད་པ་ལྟ་བུ་དེ་འདྲའི་གི་བསམ་པའམ། 17པ། ཕྱི་ཡི་དེ་ནས་གཡོག་དང་འཁོར་ལྟ་བུ་དེ་འདྲའི་རང་ལ་དགོས་པ་འདོད་དེ་དོན་དུ་གཉེར་བར་འདོད་པའི་བསམ་པ་དེ་འདྲའི་བྱེད་པའམ། ཡང་18པ། བདག་རང་གི་སེམས་ལ་ནང་གི་དེ་ནས་ཅུང་ཟད་རིམ་གྲོ་དེ་ཞབས་ཞུ་སྒྲུབ་མཁན་དེ་འདྲའི་གི་ཅིག་མལ་ས་བྱ་བ་དང་གཟིམ་འགེབས་བྱེད་པ། ཇ་དྲང་བ་ལ་སོགས་པ་དེ་འདྲའི་གི་རིམ་གྲོ་པ་ཞེས་བྱ་བ་ཡོད་དགོས་པར་འདོད་པ་ལྟ་བུ་དེ་འདྲའི་གྱུར་པ། ད་དེ་ལྟ་བུའི་བསམ་བློ་ཤེས་པའི་གནས་སྐབས་ན། དེ་སྲིད་ཡང་ལུས་ལས་སུ་མི་བྱ། སེམས་ཤིང་། ངག་སྨྲ་བར་མི་བྱ། སེམས་ཤིང་བཞིན་དུ་ཟུངས་ཐུབ་པར་གནས་པར་བྱ་ཞེས་པའི་དོན། གཞན་དོན་ཡལ་བར་འདོར་བ་དང་། རང་དོན་གཉེར་བར་འདོད་པ་དང་། སྨྲ་བར་འདོད་པའི་སེམས་བྱུང་ན། དེ་སྲིད་ཤིང་བཞིན་གནས་པར་བྱ་ཞེས་བྱ་བ་གསུངས་ཏེ། ཡང་19པ། གཞན་དོན་རང་གིས་འགྲུབ་པའི་དུས་སུ་ཡང་བྱུང་ནས་ཡིན་ནའོ། དེ་སྣང་ཆུང་གི་སྒོ་ནས་ཡལ་བར་འདོར་བ་ཞེས་པ། དེ་འདྲའི་གི་བསམ་པ་ཞེས་པ་ལྟ་བུ་དང་ནི། 20པ། རང་གི་དོན་དག་དམིགས་བསལ་དུ་གཉེར་ནས་སྒྲུབ་པར་འདོད་པའི་བསམ་བློ་དེ་འདྲའི་ཞེས་པ་ལྟ་བུ་དང་ནི། 21པ། དེ་ནས་གཞན་དོན་ཡལ་བར་འདོར་བ། རང་དོན་སྒྲུབ་པར་འདོད་པ་དེ་དག་གི་ཆེད་དུ་གཏམ་སྨྲ་བ་སྐད་ཆ་བཤད་པ་དེ་འདྲའི་འདོད་པའི་བསམ་པ་དེ་21པ། དེ་འདྲའི་གི་སེམས་བྱུང་ན། ཡང་དུས་དེ་ཡི་ཚེ་ན་ལུས་ལས་སུ་མི་བྱ། ངག་སྨྲ་བར་མི་བྱ། སེམས་ཤིང་བཞིན་དུ་གནས་པར་བྱ་ཞེས་པའི་དོན། མི་བཟོད་ལེ་ལོ་འཇིགས་པ་དང་། དེ་བཞིན་བྱི་དོར་མི་སྐྱོར་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། དེ་སྲིད་ཤིང་བཞིན་གནས་པར་བྱ་ཞེས་པ་སྟེ། ཡང་22པ། བཟོད་པའི་མི་མཐུན་པའི་ཕྱོགས། གནོད་པ་བཟོད་མི་ནུས་པ་ཡི་བསམ་བློ་དང་། 23པ། བརྩོན་འགྲུས་ཀྱི་མི་མཐུན་པའི་ཕྱོགས། ལེ་ལོའི་གི་བསམ་བློ་ཞེས་པ་དང་། ཡང་24པ། ཤེས་རབ་ཀྱི་མི་མཐུན་པའི་ཕྱོགས། བྱ་དཀའ་བའི་སྤྱོད་པའམ། བདག་མེད་པའམ་སྟོང་པ་ཉིད་ཀྱི་དོན་ལ་འཇིགས་ཤིང་སྐྲག་པར་གྱུར་པ་ལྟ་བུ། དེ་འདྲའི་གི་བསམ་བློ་དང་། དེ་བཞིན་དུ་25པ། སྤྱི་བརྟོལ་ཞེས་བྱ་བ་སྟེ། ཕོ་སོའི་ཧམ་པ་ཆེ་བའམ། གི་རང་ལ་མེད་པའི་ཡོན་ཏན་དང་བྱ་བ་དེ་དག་ཐམས་ཅད་རང་གིས་སྒྲུབ་ནུས་འདོད་ནུས་པའམ། དེ་འདྲའི་སྒྲུབ་པ་ཞེས་པའི་རྒོབ་ཞེས་བྱ་བ་ཟེར་རྒྱུ་དེ་འདྲའི་གི་སྤྱི་བརྟོལ། 26པ། མི་སྐྱོར་ཞེས་བྱ་བ་སྟེ། དེ་ནས་ཚིག་འཁྱར་བ་རིགས་པ་དང་མི་རིགས་པ་གི་ངོ་ཚ་བའི་གཏམ་ལ་སོགས་པ་རྣམ་པ་སྣ་ཚོགས་སྨྲ་བ་ཞེས་པ་ལྟ་བུ། དེ་འདྲའི་གི་བསམ་བློ། 27པ། རང་གི་གཉེན་ཉེ་ལ་སོགས་པའི་ཕྱོགས་ལ་ཞེན་ཆགས་ཆེན་པོ་དམིགས་བསལ་གྱི་སྐྱེ་བར་གྱུར་པ་ལྟ་བུ་དེ་འདྲའི་བྱུང་ལ་ཡིན་ན། ད་དུས་དེའི་ཚེ་ན་ཡང་རང་གི་ལུས་ལས་སུ་མི་བྱ། ངག་གི་གཏམ་སྨྲ་བར་མི་བྱ། སེམས་དེ་ནི་མི་གཡོ་བ་ཤིང་བཞིན་དུ་ཟུངས་ཐུབ་པར་གནས་པར་བྱ་ཞེས་པའི་དོན། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པས་ཡིད་བརྟགས་ནས། དེ་ཚེ་དཔའ་བོའི་གཉེན་པོ་ཡིས། དེ་ནི་བརྟན་པོ་གཟུང་བར་བྱ་ཞེས་པ་གསུངས་ཏེ། གོང་དུ་བཤད་པ་དེ་ལྟར་ནས་ཀུན་ནས་ཉོན་མོངས་པ་ཡི་ཉེས་སྤྱོད་ཀྱི་འབྱུང་སྒོ་27་པོ་དེ་རྣམས་དང་། དེ་ནས་དེ་ལས་གཞན་པའི་དོན་མེད་པའི་ས་བརྐོ་བ་རྩྭ་གཅོད་པ་ས་རིས་འབྲི་བ་ལ་སོགས་པ་དེ་རྣམས་ལ་བརྩོན་པ་བྱས་པས་ཡིད་ཡང་སེམས་དེ་བྱུང་བའང་མ་བྱུང་བ་ཤེས་བཞིན་གྱི་སྒོ་ནས་ཡང་ནས་ཡང་དུ་བརྟགས་ཤིང་དཔྱད་ནས། དེ་ཡང་ཉོན་མོངས་པ་ཅན་གྱི་སེམས་ཤེས་པ་གྱུར་པ་བྱུང་ན་དུས་དེའི་ཚེ་ན་དཔའ་བོ་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་དེ་དང་དེ་ཡི་གཉེན་པོ། རང་གི་རྒྱུད་ལ་བརྟེན་པ་ཡིས། སེམས་དེ་ཉིད་ནི་ཡུལ་གྱི་སྟེང་དུ་མི་གཡེང་བར་ཉོན་མོངས་པའི་དབང་དུ་མི་གཏོང་བར་བརྟན་པོར་དམ་པོར་ཉིད་དུ་གཟུང་བར་བྱ་ཞེས་པའི་དོན། ཤིན་ཏུ་ངེས་དང་རབ་དྭངས་དང་། བརྟན་དང་གུས་དང་ཞེ་སར་བཅས། ངོ་ཚ་ཤེས་དང་འཇིགས་བཅས་དང་། ཕྱིར་ཞིང་གཞན་དགའ་བྱེད་ལ་བརྩོན་ཅེས་བྱ་བ་གསུངས་ཏེ། ཡང་དགེ་བ་སྒྲུབ་པའི་ཆ་རྐྱེན་ལ་རྣམ་པ་དགུ་སྟེ། དེ་ཡང་བསྒྲུབ་བྱ་གི་དགེ་བ་དེ་ཡིན་ལ། བསྒྲུབ་ན་ཕན་པ་ཡོད་དམ་མེད་སྙམ་པ་ལྟ་བུ་སོགས་ཀྱི་ཐེ་ཚོམ་མེད་པས་ན་ཤིན་ཏུ་ངེས་པ་དང་། བསྒྲུབ་བྱ་གི་དགེ་བ་དེ་ལ་ཡང་ཡིད་ཆེས་པའི་སྒོ་ནས་རབ་ཏུ་དང་བ་དེ་དད་པ་དང་། གཉིས། ཡང་རང་གི་བསྒྲུབ་བྱ་གི་དགེ་བ་དེ་ཚུལ་བཞིན་དུ་སྒྲུབ་པ་དམ་བཅས་པ་ལ་མཐར་ཕྱིན་པ་མ་གྲུབ་ཀྱི་བར་དུ་ཡང་ལེ་ལོ་དང་ཕྱི་བཤོལ་སོགས་མི་བྱ་བས་ན་གསུམ་པ་བརྟན་པ་དང་། དེ་བཞིན་དུ་བསྒྲུབ་བྱ་གི་དགེ་བའི་ཆོས་དང་དེ་བསྟན་པའི་བླ་མ་སོགས་ལ་སེམས་ཤིན་ཏུ་དགའ་ཞིང་གུས་པ་དང་བཅས་པ་དེ་བཞི་པ་དང་། ཡང་མཆོད་འོས་བཀུར་འོས་ཀྱི་རང་གི་བླ་མ་མཁན་སློབ་དགེ་བའི་བཤེས་གཉེན་སོགས་དཀོན་མཆོག་གསུམ་སོགས་ལ་སེམས་ཞེ་སར་དང་བཅས་པ་བྱ་བ་དེ་ལྔ་པ་དང་། ཡང་རང་ཆོས་པའམ་བསླབ་པ་རྒྱུད་ལྡན་ཡིན་པའི་རྒྱུ་མཚན་གྱིས་ཉེས་སྤྱོད་ཀྱི་ལས་ལ་མི་འཇུག་པ་དེ་ངོ་ཚ་ཤེས་པ་དང་དྲུག་ཡང་གཞན་མཁན་སློབ་སོགས་སམ་ཆོས་གྲོགས་སོགས་དང་སྦྱིན་བདག་སོགས་ཀྱི་ངོ་ལ་ལྟོས་ནས་རང་ཉིད་ཉེས་སྤྱོད་ལ་མི་འཇུག་པ་དེ་ཁྲེལ་ཡོད་པ་དེ་འཇིགས་པ་དང་བཅས་པའི་རང་བཞིན་དེ་བདུན་པ་དང་། དེ་བཞིན་དུ་དབང་པོ་ཤིན་ཏུ་ཞི་ཞིང་དུལ་བ་གི་རྣམ་པ་ཅན་དེ་བརྒྱད་པ་དང་། དེ་གཞན་དགའ་ཞེས་བྱ་བ་དེ་གཞན་གདུལ་བྱ་འོས་པར་གྱུར་པ་གི་རིགས་དེ་རྣམས་ཀྱི་སེམས་ལ་དགའ་བ་བྱེད་པ་ལ་ཡང་ནས་ཡང་དུ་བརྩོན་ཏེ་དོན་དུ་གདུལ་བྱའི་བསམ་བློ་དེ་མགུ་བར་བྱ་བ་ལ་བརྩོན་པ་དེ། དེ་ལྟར་ན་རྣམ་པ་དགུ་པོ་དེ་དགེ་བ་སྒྲུབ་པ་ལ་ཚང་དགོས་ཞེས་པའི་དོན།